མི་ཁ་ཤས་ཅིག་གིས་བརྟག་དཔྱད་བྱས་པ་རེད། ཨ་ནི་ལམ་ཁ་སྒང་ལ་འདི་བྱས། ཨ་ནི་ག་རེ་ཟེར་དགོས་རེད། ཀོཊ་རྫིག་པོ་འདྲ་བོ་ཞིག་ཕ་གིར་བཞག་ཨ་ནི་འདི་སྒང་ལ་འདི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་གི་འདི་རེད། ཀོཊ་འདི། ཨ་ནི་འདི་ལབ་བྱས་ཨ་ནི་མི་ཡོང་མཁན་ཡོད་ན་འདི་གོན་བཅུག་གོ། ཨ་ནི་གོན་ཚར་བ་དང་མི་འདི་གིས་ཀོཊ་འདི་གོན་ལྟ་གི་རེད་བ། ག་འདྲས་འདུག་ཟེར། ཡག་པོ་འདུག་ལམ་སང་འདི་ཀོཊ་འདི་མི་སྐད་གྲགས་ཆེན་པོ་སུ་གི་རེད་ཟེར་ན། ཨ་ནི་ཧི་ཊི་ལར་གི་རེད་ཟེར་མཁན་བཟོ་འདྲ་བོ་དང་། ཨ་རིའི་ནང་ལོགས་ལ་མི་སྡུག་ཅག་དེ་འདྲ་ཡོད་ས་རེད་བ། སྐད་གྲགས་ཆེན་པོ་དེ་འདི་གི་རེད་ལབ་དུས་ཁ་ཤས་མགྱོགས་མགྱོགས་ཕུད་ཀྱི་ཡོད་རེད། ཁ་ཤས་མ་སྐྱིད་པའི་ཚོར་སྣང་རྣམ་འགྱུར་དེ་ལམ་སང་ཐོན་གྱི་ཡོད་རེད། ད་ཡང་ཀོཊ་ད་ག་རང་རེད། ཀོཊ་གཅིག་པ་གཅིག་རྐྱང་རེད། ཡང་མི་སྐད་གྲགས་ཆེན་པོ་རེད་ཟེར། ཨ་ནི་དེ་ནས་མར་ཚུར་མི་དེ་ནས་སླེབས་ཡོང་དུས་ཙ་ནས་ཨ་ནི་གོན་བཅུག་གོན་ཚར་བ་དང་འདི་ཨོ་བྷ་མ་གི་ཕྱིས་སུ་ཡིན་ས་རེད་བ། བརྟག་དཔྱད་བྱེད་ཡ་དེ། ཨ་ནི་ཨོ་བྷ་མ་གི་རེད་ཟེར་བཟོ་འདྲ་བོ་དང་། ཨ་ནི་ད་ལྟ་འཛམ་གླིང་ནང་དེ་ཚན་རིག་པ་སྐད་གྲགས་ཆེན་པོ་ཞིག་འདུག་ག་རེ་ཟེར། ཨ་ནི་ཟེར། ཨོ་ཁོ་གི་རེད་ལབ་དུས། ཅིག་ལམ་སང་ཁོ་རྣམ་འགྱུར་ཁོ་རང་འགྱུར་འགྲོ་གི་བ། ག་རེ་འདུག་ལབ་དུས་སྤོབས་པ་འདྲ་ཞིག་སླེབས་ཀྱི་འདུག་ཟེར་གི། བྱས་ཙང་ཀོཊ་གཅིག་པ་གཅིག་རྐྱང་རེད་བ། ད་འདི་བསམ་བློའི་གི་ཨ་ནི་ཨན་སི་ཐན་གི་རེད། ཨོ་བྷ་མ་གི་རེད་ཟེར་དུས་ལམ་སང་ཅིག་སྤོབས་པ་ཅིག་སླེབས་གི་བ། མི་སྡུག་ཅག་འདི་གི་རེད་ཟེར་དུས་ལམ་སང་ཅིག་གི་སེམས་ནང་ལོགས་ལ་འདི་སླེབས་གི་བ། ཡང་དེ་མ་ཡིན་པ་དངོས་གནས་རང་མི་ན་ཚ་སྡུག་ཅག་འགོས་མཁན་དེ་འདྲ་གི་རེད་ལབ་ན་ད་ཁག་ཏོག་ཙམ་མི་འདུག་རྒྱུ་མཚན་ཏོག་ཙམ་འདུག་དུག་ལོག་བརྒྱུད་ནས་ན་ཚ་འགོས་ཀྱི་རེད་ལབ་ན་ཡང་དེ་ད་རྒྱུ་མཚན་ཏོག་ཙམ་འདུག་དེ་འདྲའི་སྐད་ཆ་མ་རེད་བ། བྱས་ཙང་འདི་ཁོ་རང་ཚོར་སྣང་གིས་བཟོས་བཞག་གི་འདུག་བྱས་ཙང་དངོས་གནས་བྱས་ན་ཀོཊ་གཅིག་པ་གཅིག་རྐྱང་རེད། དེ་ནང་བཞིན་གཅིག་གིས་ཕ་གིའི་ཕུང་པོ་མང་པོ་འདུག་ད་དེ་འདི་ནང་ལོགས་ལ་ཡིན་ན་ཕུང་པོ་མང་པོ་ཞེ་པོ་ཅིག་འདུག་དེ་ཞིབ་ཚགས་རུ་བཏང་ན་ས་ཁམས་ཆུའི་ཁམས་མེའི་ཁམས་རླུང་གི་ཁམས་ཚང་མ་གཅིག་པ་གཅིག་རྐྱང་རེད། མི་འདྲ་བ་ཡོད་མ་རེད། གཞི་རྩའི་ཆ་ནས། ད་དུང་ཕྲ་རུ་འགྲོ་ན་རྡུལ་ཕྲན་ཕྲ་མོ་སྒང་སླེབས་ཀྱི་རེད་བ། ཚན་རིག་ཡིན་ན་རེད་བ། རྡུལ་ཕྲན་ཕྲ་མོ་སྒང་སླེབས་ན་གཅིག་པ་གཅིག་རྐྱང་རེད་བ། དེ་ཡོད་རྒྱུ་དང་དེ་ཚོ་རགས་པ་ཐོག་ནས་བཤད་པ་ཡིན་ནའི་ཁྲག་གུ་རུབ་བི་ཨེ་ཁྱད་པར་ཡོད་ན་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད་བ། ཚང་མ་ཁྲག་གཅིག་པ་རེད། ཤ་གཅིག་པ་རེད། རུས་ཁོག་གཅིག་པ་རེད། ཤེས་པ་གཅིག་པ་རེད། ཡིན་ནའི་འདི་ངེད་ཀྱི་རེད་ཟེར་དུས་ཨ་ནི་དཔེ་ཞེ་པོ་ཅིག་འདི་ཡོད་ད་རྩ་ཆེན་པོ། འདི་ངེད་ཀྱི་མ་རེད་ཟེར་དུས་ཨ་ནི་འདི་ལ་དོ་སྣང་སྤྲད་ཀྱི་མི་འདུག་དེ་འདྲའི་ངེད་ཀྱི་མ་ཡིན་ན་ངའི་སྤུན་ཀྱག་གི་རེད་ལབ་ན་ཡང་ཏོག་ཙམ་ཅིག་ངེད་ཀྱི་དགྲ་གི་རེད་ལབ་ན་ཨ་ནི་རྦད་དེ་ཁོ་ར་འདི་བྱས་ཏེ། བྱས་ཙང་འདི་དབྱེ་བ་ཕྱེ་ཡས་དེ་ང་ཚོའི་ཚོར་སྣང་གི་ཐོག་ནས་ཕྱེ་བཞག་རྒྱུ་རེད། མ་དངོས་ཡོད་གནས་ཚུལ་གྱི་ཨ་ནི་དབྱེ་བ་དེ་མ་རེད། ཨོ་དེ་གསུང་གི་འདུག་ད་འདི་ཨ་ནི་ཁུངས་སྐྱེལ་བྱེད་དགོས་དུས་ཙང་ནས་ག་འདྲས་རེད་ཟེར་དུས་ག་ལ། ཨ་ནི་རྒྱུ་མཚན་བཤད་དགོས་དུས་ཙང་ནས་དཔེར་ན། ད་ང་ཚོ་དེ་བུ་བུ་མོ་ལ་སྦྱར་ནས་སྐད་ཆ་བཤད་པ་ཡིན་ན་ཏོག་ཙམ་བློ་ལ་འཆར་བདེ་བ་ཡོང་སྲིད་ཀྱི་རེད། མང་ཆེ་ལ་བུ་བུ་མོ་གི་ཆགས་པ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་ནང་བཞིན་འདྲ། ད་འདུག་བསྡད་དེ་མི་མང་པོ་ཡོད་པའི་སྒང་ལ་གཡས་གཡོན་ལ་དེའི་གཡས་གཡོན་ལ་མི་ཁ་ཤས་ཅིག་ཡོད་པ་བྱས། གཅིག་སོ་སོ་ཞེ་པོ་དགའ་ས་ཅིག་བུ་ཡིན་ན་བུ་མོ་ཡིན་ན་ད་གང་ཅི་གཅིག་ཡོད་པ་བྱས། གཅིག་ཡང་ན་ཚ་སྡུག་ཅག་འགོས་བསྡད་མཁན་དེ་པ་ཅིག་ལ་རྨ་དེ་འདྲ་ཡོད་བསྡད་མཁན་དེ་འདྲས་ཅིག་ཡོད་པ་བྱས། སྡུག་ཅག་ཡོད་བསྡད་མཁན་ཅིག་གཅིག་ཡང་ཕ་གི་སོ་སོ་མ་དགའ་ས་དགྲ་འདྲ་བོ་ཅིག་རླུང་ཞེ་པོ་ལངས་ས་ཅིག་ཡོད་པ་བྱས། དེ་འདྲས་ཅིག་དཀྱིལ་ལ་ཨ་ནི་མིག་བཙུམ་ནས་བསྡད་དེ་ར། མིག་བཙུམ་ནས་འདུག་བསྡད་དུས། གཅིག་ཐུག་བྱས་ན། ད་བསམ་བློ་ཡི་ཁྱད་པར་རེད། དགའ་ས་དེ་གིས་ཐུག་སོང་བསམ་དྲན་ན་ཞེ་པོ་ཅིག་དགའ་སྣང་ཡོད་རེད། ད་ཕ་གི་དགྲ་དེ་གིས་ཐུག་སོང་ཙང་ལམ་སང་རླུང་ལངས་ཡའི་ཉེན་ཁ་ཡོད་རེད། ད་གདོང་པ་དཔེ་བུ་ད་དཔེ་ཞེད་སྣང་ཚ་པོ་དེ་འདྲ་ཡོད་བསྡད་མཁན་དེ་འདྲ་ཅིག་གིས་ཐུག་སོང་ལབ་ན་ཚོར་སྣང་སྐྱེ་ཡ་གི་ཉེན་ཁ་ཡོད་རེད། རེད་བ། བསམ་བློ་དེ་ཚོར་བ་དེ་མི་འདྲ་མི་འདྲ་སླེབས་ཀྱི་འདུག་ད་ཁོས་གིས་ཐུག་སོང་། དེ་ཙམ་མ་ཟད་ང་ལ་ཐུག་སོང་། བསམ་བློ་དེ་འདི་རེད་བ། དེ་སླེབས་དེ་ང་ལ་ཐུག་སོང་། ད་དངོས་གནས་ག་འདྲས་ཅིག་ཐུག་ས་དངོས་གནས་དེ་ག་འདྲས་ཅིག་འདུག་ལྟ་ག་འགྲོ་ན་མགོ་ལ་ཐུག་མི་འདུག་རྐང་པ་ལ་ཐུག་མི་འདུག་གློ་བ་སྙིང་དེ་ཚོ་ཐུག་མི་འདུག་སེམས་ལ་ཐུག་མི་འདུག་ཐུག་ས་དེ་ལག་པ་ལ་མ་གཏོགས་མི་འདུག་ཐུག་ས་དེ་ལག་པ་ཙམ་རེད། ལག་པ་ནས་ལག་པ་འདི་ཚོ་ལ་ཐུག་ཡོད་མ་རེད། དཔུང་པ་ཙམ་རེད། དཔུང་པ་གི་ནང་ལོགས་ལ་ཐུག་ཡོད་མ་རེད། ཕྱི་ལོགས་པགས་པ་དེ་འདྲའི་ཅིག་ལ་ཐུག་རེད། ཐུག་ས་དངོས་གནས་དེ་དེ་འདྲའི་ཅིག་མ་གཏོགས་མི་འདུག་རེད་བ། ང་ལ་ཐུག་སོང་ཟེར་ཚོར་བ་དེ་སྐྱེ་གི་ཡོད་རེད། ཐུག་ས་དངོས་གནས་དེ་དེ་འདྲའི་ཅིག་མ་གཏོགས་ཡོད་མ་རེད། ད་ཁོས་གིས་ཐུག་སོང་། ད་སོ་སོ་ཆགས་ས་དེ་གིས་ཐུག་པ་ཡིན་ན་འདུག་ཕྱིན་ཐུག་པ་ཡིན་ན། ཨ་ནི་ཁོས་གི་རྐང་པ་གློ་བ་སྙིང་དེ་ཚོས་ཐུག་ཡོད་མ་རེད། སེམས་ཀྱིས་ཐུག་ཡོད་མ་རེད། ཐུག་ས་དེ་མཛུབ་གུ་བཙུགས་ག་འགྲོ་ན་ལག་པ་རེད། ལག་པ་མཛུབ་གུ་བཙུགས་ག་འགྲོ་ན་འདི་ཡན་ཆད་འདི་རེད། འདི་ཡན་ཆད་འདི། འདིའི་མཛུབ་གུ་བཙུགས་ན་རྒྱབ་དང་ནང་ལོགས་དེ་ཚོས་ཐུག་མ། ཕྱི་ལོགས་པགས་པ་ཅིག་དོ་ཧྲིག་དེ་དུས་ན་པགས་པ་གཉིས་ཐུག་རེད་ད། རེད་བ། པགས་པ་གཉིས་ཐུག་རྒྱུ་ཡིན་པ་ཅིག་ལ་ཨ་ནི་ང་ཚོས་གི་བཟོས་ནས་ང་ལ་ཐུག་སོང་། ཁོ་གིས་ཐུག་སོང་ལབ་བྱས་ཨ་ནི་ཁོང་ཁྲོ་ཟ་ཡས། འདོད་ཆགས་སྐྱེ། ཚོར་སྣང་སྐྱེ། འདི་ཚང་མ་ང་ཚོའི་སེམས་ཀྱིས་བཟོས་ཀྱི་འདུག་ད་སེམས་ཀྱི་ཚོར་སྣང་ཅིག་རེད་དོ། བྱས་ཙང་ནོར་བསྡད་ཤག་སྐད་ཆ་དེ་དེ་རེད་ད། བྱས་ཙང་འདི་བྱེད་དུས་ཙང་ནས། བྱས་ཙང་ལྷག་པར་དུ་དཔེར་ན་གདོང་པ་སྡུག་ཅག་ཡོད་བསྡད་མཁན་ཅིག་ཐུག་པ་ཡིན་ནའི། ལག་པ་སྡུག་ཅག་ཡོད་ན་ཡང་ཁོ་ཁག་མི་འདུག་ལག་པ་འདི་རྩུབ་པོ་འདྲ་ཅིག་ཡོད་ན་ཡང་ཁྱད་པར་ཏོག་ཙམ་ཡོད་རེད་བ། ལག་པ་འཇམ་ལོས་ཡོད་ན། གདོང་པ་སྡུག་ཅག་ཡིན་ནའི་ལག་པ་ཐུག་ཡས་ལ་ཁྱད་ག་རེ་ཡོད་རེད། མིག་ལྟ་སྙིང་བྲོ་གི་མི་འདུག་མིག་མ་ལྟ་ན་འགྲིག་གི་རེད་བ། ལག་པ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་ང་ཚོས་ཀྱི་ཁོ་ཟེར་ནས་གཅིག་བཟོས་བྱས་སེམས་ནང་ལོགས་ལ་འདི་གི་ཨ་ནི་ཚོར་སྣང་འདི་གི་ཐོག་ནས་སླེབས་ཀྱི་འདུག་བ། མཛུབ་གུ་བཙུགས་པར་འགྲོ་ན་དེ་ཙམ་མ་གཏོགས་མི་འདུག་ཨ། ད་འདི་དཔེར་མཚོན་གཅིག་རེད་བ། འོ་འདི་ནང་བཞིན་གཅིག་གིས་ཨ་ནི་ཚང་མ་ལ་ང་ལ་ཐུག་སོང་ང་ལ་བྱས་སོང་ཚང་མ་ཕུང་པོ་འདི་གིས་བལྟས་ནས་ཨ་ནི་བཏགས་བཞག་པ་ཅིག་མ་གཏོགས་ཚོར་སྣང་སྐྱེས་བསྡད་པ་ཅིག་མ་གཏོགས། ང་ད་ག་རང་རེད་ཟེར་ཅིག་དེ་འདྲའི་ཅིག་ཨ་ནི་ཕ་གི་རྫས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་དེ་རྒྱབ་ཐུབ་ཀྱི་མི་འདུག་འོ་འདི་བྱེད་ཀྱི་ཡོད་རེད། བྱས་ཙང་ད་དེའི་དཔེ་མཚོན་གཅིག་ཡང་དེ་ཡག་པོ་ཡོད་རེད། ང་ཚོས་ད་ལྟ་སྔོན་མ་རྡ་རམ་ས་ལ་ལ་རྒྱ་གར་དང་བོད་པ་རྒྱབ་འདྲེ་ཤོར་སོང་། བྱས་ཙང་ད་དང་པོ་རྒྱ་གར་གཅིག་དང་བོད་པ་གཅིག་འཛིང་རེད་བ་ད། ད་སང་ཉིན་གནངས་ཉིན་བོད་པ་གཞན་དག་གི་སྡུག་བསྔལ་འགྲོ་གི་རེད་ཁོས། བོད་པས་གི་བྱས་རེད་ཟེར་ལབ་ནས་རེད་བ། ཨ་ནི་ང་ཚོའི་གིས་ད་མཚམས་མཚམས་ཁོང་ཁྲོ་ཟ་ན་རྒྱ་གར་གྱིས་བྱས་རེད་ཟེར་རྒྱ་གར་གཞན་དག་ལ་ཁོང་ཁྲོ་ཟ་སྲིད་ཀྱི་རེད་བ། དངོས་གནས་བྱས་ན་ཁ་སང་སྡུག་བསྔལ་འདི་གཞན་དག་རེད་བ་དཔེ་དེ་ཁོ་ར། ད་རིང་རྡུང་ས་འདི་གཞན་དག་རེད། མི་དཔེ་འདི་གཞན་དག་རེད། ཁོས་གིས་སྐད་སྐད་བྱས་མེད་པ། ད་ལྟ་རྡུང་ས་འདི། འདི་སེམས་ཀྱིས་བོད་པས་བྱས་སོང་ལབ་ནས་རྡོག་རྡོག་ཅིག་བཟོས་ཡོང་དུས། འདི་གི་ཐོག་ནས་ཨ་ནི་མི་གཞན་དག་ཅིག་ལ་སྡུག་བསྔལ་འགྲོ་གི་འོ་འདི་ནང་བཞིན་ཅིག་གིས། ཨ་ནི་མི་གཅིག་གིས་ང་ལ་ཨ་ནི་དེ་གདོང་ལྕག་གཞུས་ན། ཨ་ནི་ཁོའི་རྐང་པས་གཞུས་རེད། ཨ་ནི་རྐང་པ་རང་ལ་སྡུག་བསྔལ་འགྲོ་ན་ཡང་རྒྱུ་མཚན་ཏོག་ཙམ་འདུག་ཨ། ཁོའི་དཔུང་པ་ལ་ག་རེ་བྱས་ནས་གཞུ་དགོས་རེད། དཔུང་པས་གང་བྱས་མེད་པ། ཁོའི་མགོ་ལ་ག་རེ་བྱས་ནས་གཞུ་བར་འགྲོ་བ། ཁོའི་མགོ་གིས་གང་བྱས་མེད་པ། བྱས་ཙང་འདི་ང་ཚོས་ཀྱི་མགོ་དང་རྐང་པའི་སྐད་ཆ་མེད་པ་བྱས་ཁོ་གིས་བྱས་སོང་། ཨ་ནི་ཁོ་ལ་གཞུས་ཡིན། ཅིག་འཆར་གྱི་འདུག་ཕ་གི་ཁོ་ཟེར་རང་དབང་བ་ཅིག་འདི་ང་ཚོས་ཀྱི་བསམ་བློ་གིས་བཟོས་པ། བོད་པས་ཀྱིས་བྱས་སོང་རེད་བ། འདི་ལབ་དུས་དངོས་ཡོད་གནས་ཚུལ་འདི་ཁ་སང་རྡུང་མཁན་འདི་དང་ཕ་དེ་རིང་རྡུང་ས་འདི་མཛུབ་གུ་བཙུགས་ག་འགྲོ་ན་ཁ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 ་རེད་དོ། འདི་ནང་བཞིན་ཕར་གཞུ་ས་མགོ་ལ་གཞུས་རེད། ཚུར་གནོད་སྐྱེལ་མཁན་འདི་རེད། རྐང་པ་རེད། ཨ་ནི་ཁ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 ་རེད་དོ། ཡིན་ནའི་ཁོས་ཀྱིས་གཞུས་སོང་ཟེར་ཏེ་ང་ཚོའི་སེམས་ཀྱིས་ཨ་ནི་བཏགས་བཞག་རྒྱུ་རེད། སྐད་ཆ་འདི་རེད། བྱས་ཙང་འདི་བྱེད་དུས་ཙང་ནས་ཨ་ནི་ད་ལྟ་དེ་འདྲ་ལབ་ན་འགྲིག་གི་འདུག་དཔེར་ན་པགས་པ་འདི་ལབ་ན་འདྲ། དཔུང་པ་འདི་ང་རེད་པས་ཟེར་ན། ང་མ་ཡིན་པ་ད་ཕལ་ཆེར་ལས་སླ་པོ་རེད་བ། དཔུང་པ་འདི། བྱས་ཙང་འདི་ལ་རེག་ཡོང་དུས་ང་ལ་རེག་ཟེར་ན་སྐྱག་རྫུན་ཆགས་མ་སོང་། རྫུན་མ་ཆགས་སོང་། ག་རེ་ཟེར་ན། འདི་ལ་རེག་ཡོང་དུས། རེག་ས་འདི་འདི་མ་གཏོགས་མི་འདུག་ཨ། འདི་ང་མ་རེད་བ། མ་ཡིན་དུས་ཙང་ནས་ང་ལ་རེག་སོང་ལབ་ཡ་འདི། རྫུན་མ་འདྲ་པོ་ཆགས་སོང་། ད་འཇིག་རྟེན་ཡོངས་གྲགས་བྱས་ན་སྐྱག་རྫུན་མ་རེད་བ། ད་ཁོ་འདི་རེད་མ་གཏོགས་གང་ཅི་རྫུན་མ་ཆགས་སོང་ད་དེ། བྱས་ཙང་འདི་བྱེད་དུས་ཙང་ནས་ང་ལ་རེག་སོང་ཟེར་དེ་རྫུན་མ་རེད་ཤག་འདི་ནང་བཞིན་ང་ལ་ལྟ་གི་འདུག་ངེད་ཀྱི་དབྱིབས་དང་ཁ་དོག་འདི་ལ་མ་གཏོགས་མཐོང་ཡ་ཁོ་རང་ཡོད་མ་རེད། མིག་ལོག་ལྟ་ན་འདྲ། ཡག་པོ་བྱས་ནས་ལྟ་ན་འདྲ། བྱས་ཙང་འདི་ལ་བལྟས་ནས་བློ་ལ་ཨ་ནི་ང་ལ་ལྟ་སོང་ཟེར་ནས་ཨ་ནི་རྣམ་གཞག་བྱས་བཞག་པ་བྱས། བྱས་ཙང་ལག་པས་གཞུས་པ་ལ་བརྟེན་ནས་ངས་གཞུས་ཡིན་ཟེར་རྣམ་གཞག་བྱས། མིག་གིས་མཐོང་བ་ལ་བརྟེན་ནས་ངས་མཐོང་སོང་ཟེར་ནས་རྣམ་གཞག་བྱས། ཤེས་པ་འདི་གིས་སྡུག་བསྔལ་མྱོང་བ་ལ་བརྟེན་ནས་ངས་སྡུག་བསྔལ་མྱོང་སོང་ཟེར་ནས་རྣམ་གཞག་བྱས། ཤེས་པ་འདི་གིས་ཨ་ནི་ཤེས་པ་ལ་བརྟེན་ནས་ངས་ཤེས་སོང་ཟེར་ནས་རྣམ་གཞག་བྱས། བྱས་ཁ་སང་དང་པོ་གཅིག་ལབ་ཡིན་པ། རྟེན་འབྲེལ་ལ་གཉིས་ཡོད་རེད། རྒྱུ་རྐྱེན་གྱི་རྟེན་འབྲེལ་དང་བརྟེན་ནས་བཏགས་པའི་རྟེན་འབྲེལ། བྱས་ཙང་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་དུས་ཨོ་འདི་ཆགས་དགོས། ལག་པས་གཞུས་པ་ལ་བརྟེན་ནས་ངས་གཞུས་ཟེར་རྣམ་གཞག་དེ་བྱས་བསྡད་པ། བྱས་ཙང་ད་ངས་གཞུས་ཡིན། ངས་བྱས་ཡིན། ངས་འདི་བྱས་ཚང་མ་ལོ་ཕ་གིའི་ཕུང་པོ་ལ་བརྟེན་ནས་རྣམ་གཞག་བྱས་བཞག་རྒྱུ་ཅིག་མ་གཏོགས། ཕུང་པོ་དེ་ཕར་བཞག་ནས་ཨ་ནི་ང་འདི་གིས་ག་འདྲ་བྱས་རེད་སྐད་ཆ་བཤད་པ་ཡིན་ན་ཨ་ནི་བྱེད་སྟངས་ཅིག་བཤད་ཡ་ཡོད་མ་རེད། ལོགས་སུ་ཅིག་འདི་ནང་བཞིན་ཨ་ནི་ང་ལ་གནོད་པ་སྐྱེལ་སོང་། ང་ལ་ཨ་ནི་ཕན་ཐོགས་བྱས་སོང་ཟེར་སྐད་ཆ་འདི་ཚང་མ་ལོ་ཨ་ནི་ཕུང་པོ་ལ་བྱས་པ་ལ་བརྟེན་ནས་ང་ལ་བྱས་སོང་། སྐད་ཆ་འདི་བཤད་པ་རེད་མ་གཏོགས། ཕུང་པོ་གཅིག་ལ་མ་བརྟེན་པའི་ཐོག་ནས། ཕུང་པོ་གཅིག་ལ་གང་ཡང་མ་བྱས་པའི་ཐོག་ནས་ང་ལ་བྱས་སོང་ཟེར་སྐད་ཆ་འདི་ཨ་ནི་རྣམ་གཞག་འདི་ཡོད་མ་རེད། བྱས་ཙང་ད་ནམ་རྒྱུན་ང་ཚོ་འདྲ་པོ་ཡིན་ན་ཨ་ནི་དེའི་དཔེ་སྦྱར་ནས་བསམ་བཏང་དུས་དཔེ་ཆ་ནང་ལ་འདི་ཡོད་རེད། གནའ་སྔ་མོ་རྒྱ་གར་སྐད་ཆ་ཡིན་ཙང་ཤིང་རྟ་ཟེར་ཡ་འདྲ་པོ་དང་ཤིང་ནགས་ཟེར་ཡ་འདྲ་པོ་དང་རེད་བ། ཤིང་ནགས་ལ་མཛུབ་གུ་བཙུགས་ག་འགྲོ་ན་ཤིང་སྡོང་རེ་རེ་དེ་མ་གཏོགས་དེ་ལས་ལོགས་སུ་ཤིང་ནགས་ཟེར་ཡ་ཅིག་ཡོད་མ་རེད་བ། ད་འདི་ནང་བཞིན་ད་ཤིང་རྟ་གི་ཚོད་དེ་ཅོག་ཙེ་བྱས་པ་ཡིན་ན། ཨ་ནི་ཅོག་ཙེ། འདི་ཅོག་ཙེ་རེད། བསམ་གྱི་ཡོད་རེད། བསམ་པ་ནང་བཞིན་ལས་ཀ་བྱེད་ཀྱི་འདུག་ཕ་གིའི་ཅོག་ཙེ་སྒང་ལ་མོག་བཞག་འདི་གི་འདི་བཞག་ཟེར་ནས་ཨ་ནི་དེ་གི་བྱ་བ་ཅིག་བྱེད་ཀྱི་འདུག་ཡོད་རེད། ཅོག་ཙེ་ཡོད་རེད། ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་ཨ་ནི་རྐང་པ་བཞི་བྱས། གང་གི་སྤང་ལེབ་བྱས། འདི་ལྔ་འདི་རེད་ད། འདི་ལྔ་དེ་ཙམ་མ་གཏོགས་དེ་ལས་ལོགས་སུ་ཅོག་ཙེ་ཟེར་ཡ་ཅིག་མི་འདུག་མཛུབ་གུ་བཙུགས་ག་འགྲོ་ན་དེ་ཙམ་རེད། བྱས་ཙང་འདི་བྱེད་དུས་ཙང་ནས་ཨ་ནི་ད་ལྟ་འདི་ད་ཁྱེད་ཚོ་ཡིན་ན་འདི་གི་བློ་ལ་འཆར་བདེ་བ་ཡོད་ཀྱི་རེད། འདི་ཡི་ངས་དཔེ་མཚོན་གཅིག་གཉིས་ཀྱི་ཆེད་དུ་གཉེར་ནས་སྦྱངས་ཡིན། ང་རང་ཤེས་ཀྱི་མེད་ནས་ད་ལྟ་འདི་ག་རེ་ཟ། དཔེར་ན་ད་མངར་མོ་འདྲ་པོ་ཡིན་ན། མངར་མོ་ད་ལྕེ་ལེ་ཡིས་མྱོང་གི་འདུག་ སེམས་བསྐྱེད་འདི་སྔ་མོ་རེད་དྲན་དགོས་རེད། འདི་ནོར་འཁྲུལ་རེད་ལབ་ན་སྣང་བ་ཁོ་རང་འགྲོ་གི་མ་རེད། དངོས་གནས་རང་དཔེ་མངོན་སུམ་དུ་མཐོང་གི་འདུག་བསམ་པ་ཞིག་འདུག་ཡིན་ནའི་མཛུབ་གུ་བཙུགས་ག་འགྲོ་ན་སྔ་མོ་ཟེར་ཡས་ཀྱི་ནང་ལོགས་ལ་རྫས་ག་རེ་ཡོད་རེད། མཛུབ་གུ་བཙུགས་ག་འགྲོ་བ་ཡིན་ན་ཨ་ནི་ག་རེ་རེད། ཨ་ནི་ཀར་བོ་ཊོན་ཟེར་བའི། ཀར་བོ་ཊོན་བྱས། ཧའི་ཌྲོ་ཇན་བྱས། ཨོག་སི་ཇན་བྱས། ཀར་བོ་ཊོན་22བྱས། ཨ་ནི་ཧའི་ཌྲོ་ཇན་12བྱས། ཨ་ནི་ཨོག་སི་ཇན་རྫས་11དེ་ཙམ་ཆགས་བསྡད་ཡོད་རེད། དེ་གས་དེ་སྔ་མོ་མ་རེད་བ། རྫས་དེ་གས་དེ་སྔ་མོ་མ་རེད་བ། ཡིན་ནའི་རྫས་དེ་གས་དེ་ཚུར་འཛོམས་ཡོང་དུས་སྔ་མོ་ཟེར། ལྕེ་གི་ཤེས་པ་དེ་གས་མངར་མོ་གི་ཚོར་ཡོང་ཡས་ཅིག་དེའི་རྗེས་སུ་རྟོག་པ་གིས་འདི་སྔ་མོ་རེད་ད་ཟེར་སྐད་ཆ་ཅིག་སླེབས་ཡོང་གི་འདུག་བྱས་ཙང་། ཕ་གི་དེ་མཛུབ་གུ་བཙུགས་ག་འགྲོ་ན་རྫས་དེ་གས་དེ་མ་གཏོགས་ཡོད་མ་རེད། རྫས་དེ་གས་དེའི་ཐོག་ལ་སྔ་མོ་སྐྱུར་པོ་སྐད་ཆ་ཡོད་མ་རེད། ད་དེ་ནང་བཞིན་གཅིག་གིས་ཕ་གི་ཕྱི་ལོགས་ཀྱི་དངོས་པོ་དེ་ཚོ་ལས་དཔེར་ན་ད་མ་གཞི་ལག་པ་ལབ་ནས་འགྲིག་གི་འདུག་ད་ལག་པ་ཟེར་ན་ད་མཛུབ་གུ་ལྔ་བྱས་ལག་མཐིལ་དང་དེ་རེད། ད་ཡིན་ནའི་རྣམ་འགྱུར་མི་འདྲ་མི་འདྲ་འདུག་འདུག་སེ་ལབ་དུས་ད་ཐལ་མོ་སྦྱར་བྱས་མི་ཚང་མ་དགའ་པོ་བྱེད་ཡས་ཀྱི་རྣམ་འགྱུར་ཅིག་དེ་འདྲས་བྱེད་དུས། ཨ་ནི་མི་ཚང་མ་མ་དགའ་བ་བྱེད་ཡས་རྣམ་འགྱུར་ཅིག་གང་བྱས་མདོར་བསྡུས་ན་མཛུབ་གུ་བཙུགས་ག་འགྲོ་ན་དེ་འདྲས་བྱས་ནའི་མཛུབ་གུ་ལྔ་དང་ལག་པ་དེ་རེད། དེ་འདྲས་བྱས་ནའི་མཛུབ་གུ་ལྔ་དང་ལག་པ་དེ་རེད། རེད་བ། ཁོའི་རྣམ་འགྱུར་མི་འདྲ་མི་འདྲ་འདུག་དེ་ནང་བཞིན་ཅིག་ཞིབ་ཚགས་པོ་སྒང་ལ་ཕྱེ་བ་ཡིན་ན་དངོས་པོ་ཚང་མ་རེད་བ། དཔེར་ན་ད་རྡོ་དང་གསེར་ལབ་པ་ཡིན་ན་ཧང་སང་ཁྱད་པར་ཡོད་རེད། བྱ་བ་མི་འདྲ་བ་བྱེད་དགོས་རེད། གསེར་གྱིས་དཔེ་བྱ་བ་ཡག་པོ་བྱེད་དགོས་རེད། རྡོ་གིས་ཕན་ཐོགས་དགོས་མ་རེད། ཡིན་ན་འདིའི་རྫས་སྒང་ལ་མཛུབ་གུ་བཙུགས་ག་འགྲོ་བ་ཡིན་ན་ཞིབ་ཚགས་པོ་སྒང་ལ་ཏོག་ཙམ་མར་འགྲོ་ན་ད་མི་འདྲ་བ་ཡོད་རེད་དེ། ད་འདི་སྟེང་ལ་འགྲོ་བ་ཡིན་ན་རྫས་མི་འདྲ་བ་ཅི་ཡང་མེད་པ། ཁོ་དེ་ཚོགས་པ་ཚོགས་སྟངས་མི་འདྲ་བ་ཅིག་གི་ཐོག་ནས་དེ་བྱས་བཞག་ཡོད་པ་མ་གཏོགས་ཁོ་བཀོད་སྒྲིག་བྱེད་སྟངས་མི་འདྲ་བ་རེད་བ། རྫས་ཀྱི་ད་ཚུར་བསྡུས་སྟངས་མི་འདྲ་མི་འདྲ་མི་འདྲ་གི་ཨ་ནི་མི་འདྲ་མི་འདྲ་མི་འདྲ་དངོས་པོ་ཚང་མ་མི་འདྲ་མི་འདྲ་ཆགས་འགྲོ་རེད་མ་གཏོགས་མཛུབ་གུ་བཙུགས་ག་འགྲོ་ན་རྫས་མི་འདྲ་བ་ཁྱོན་ནས་ཡོད་མ་རེད་བ། འོ་ད་དེ་ད་ལྟ་ཉོན་མོངས་འདུལ་ཡས་སྒང་ལ་བསམ་བློ་གང་སྐད་ཆ་བཤད་ཡོང་དུས་ད་ལྟ་གཙོ་བོ་ང་སྒང་ལ་བསམ་བློ་བཏང་དགོས་ར། གང་ཟག་སྒང་ལ། བྱས་ཙང་འདི་བུ་མོ་རེད་འདི་བུ་རེད་ཟེར་ནས་ཕ་གི་རགས་པའི་སྒང་ལ་སྐད་ཆ་བཤད་པ་ཡིན་ན་མི་འདྲ་བ་ཡོད་རེད་བ། ཚོར་སྣང་ཡང་མི་འདྲ་བ་ཡོད་རེད། རགས་པའི་སྒང་ལ་སྐད་ཆ་བཤད་ན་མི་ད་འདི་རྫས་འདི་རྒྱུ་ཆ་རྫས་འདི་སྒང་ལ་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་ཁྱོན་ནས་ཡོད་མ་རེད། འདི་རིགས་སྡུག་ཅག་རེད། འདི་རིགས་ངན་པ་རེད། རྫས་སྒང་ལ་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་ཡོད་མ་རེད། འདི་དགྲ་རེད། འདི་གཉེན་རེད། རྫས་སྒང་ལ་མཛུབ་གུ་བཙུགས་ག་འགྲོ་ན་མི་འདྲ་བ་ཡོད་མ་རེད། བྱས་ཙང་ད་འདི་ང་རེད། འདི་གཞན་རེད། ད་གཙོ་བོ་འདི་དེ་རེད། རྩ་བ་དེ། འོ་དེ་མཛུབ་གུ་བཙུགས་ག་འགྲོ་ན་གཞི་རྩའི་ཆ་ནས་ཨ་ནི་མི་འདྲ་བ་ཡོད་མ་རེད། བྱས་ཙང་འདི་བསམ་བློའི་ནང་ལ་དངོས་གནས་ཅིག་ད་ཕ་གི་ར་ངོ་འཕྲོད་པ་ནང་བཞིན་སྒོམ་བྱེད་མཁན་ཡོད་རེད་བ། དེ་ཚོས་ཀྱི་ཕ་གི་ལག་པ་འདུག་འཆང་ཡོང་དུས་ཁ་ཤས་ལ་ཚོར་སྣང་དེ་ཡོང་གི་རེད། ཨ་ནི་པགས་པ་གཅིག་དང་པགས་པ་ཐུག་སོང་ཟེར་དེ་ཙམ་ཞིག་ད་དེ་དུས་ཁམས་སྒང་ལ་བསམ་བཏང་དུས་ཨ་ནི་ས་དང་ས་གཉིས་ཐུག་སོང་། ས་ཡི་ཁམས་དང་ས་ཡི་ཁམས་གཉིས་ཐུག་སོང་ཚོར་སྣང་དེ་འདྲ་ཞིག་ཨ་ནི་རྔུལ་ནག་བྱིལ་བྱིལ་འདྲ་ཅིག་ཡོད་ན་ཆུའི་ཁམས་གཅིག་དང་ཆུའི་ཁམས་གཅིག་ཐུག་སོང་། ཨ་ནི་དྲོད་འདྲ་ཅིག་ཡོད་ན་ནི་མེའི་ཁམས་གཅིག་དང་མེའི་ཁམས་ཐུག་སོང་། ཚོར་སྣང་དེ་འདྲ་ཞིག་མ་གཏོགས་སླེབས་ཀྱི་ཡོད་མ་རེད། ཕ་གི་ཅིག་དེ་བྱེད་དུས་ཙང་ནས་བུ་ལ་རེག་ནའི་འདྲ་བུ་མོ་ལ་རེག་ནའི་འདྲ་ཁྱད་ཟེར་གྱི་ཡོད་མ་རེད། ཁོའི་གི་ཚོར་སྣང་ལ་ཁྱད་པར་ཡོད་མ་རེད། དེ་བསམ་བཏང་བཞག་དུས། བྱས་ཙང་ད་རིགས་ཡག་པོ་ཡིན་ནའི་རིགས་སྡུག་ཅག་ཡིན་ནའི་དེ་གི་ཚུར་ང་ཚོ་ནང་བཞིན་བྱས་ནས་ཚུར་བྱིན་གྱིས་བརླབས་ཐུབ་ཀྱི་ཡོད་མ་རེད། ཁོ་རང་གི་དེ་དངོས་ཡོད་གནས་ཚུལ་དེ་སྒང་ལ་འགྲོ་བཞག་དུས་ཙང་ནས་གཅིག་པ་གཅིག་རྐྱང་།